ཨོ་ལྷན་རྒྱས་ཞོགས་པ་བདེ་ལེགས། ད་འདི་ནས་ང་འདུག་སོ་གི་བོད་གི་ཡིན་ན་ད་ཨོ་སི་ཀྲོ་ལི་ཡ་ནུབ་མ་ནས་འདྲ་ཞོགས་པ་རེད། ད་ཤར་ཕྱོགས་ནས་ཕལ་ཆེར་ཉིན་གུང་ཟིག་ག་སླེབས་གི་ཡོད་ཀྱི་རེད། ད་ཨ་རི་གི་ནང་གི་མཚན་མོ་ཡིན་གྱི་རེད། ཡོ་རོབ་གི་ནང་གི་ཧ་ལམ་ནམ་གུང་ཟིག་རེད་བསམ་གི། དེ་ནས་རྒྱ་གར་གི་ནང་གི་རེད་ད། ད་ཞོགས་པ་ཟེར་དགོས་ནི་ར་ད་ཆུ་ཚོད་3་པ་4་པ་ཟིག་ཡིན་གྱི་རེད། ཡིན་གྱི་ན་ད་གང་ལྟར་ཀྱང་འོ་ག་ཟེ། ཨ་ནི་ཡིན་གྱི་ན་ད་ང་ད་ཉི་མ་ལ་ནུབ་རྒྱུ་མེད་ནོ་གི་ལམ་ཁར་བཟང་གི་འོ་ག་ཟེ། ད་རིང་འདི་ད་ངི་དབྱིན་སྐད་གི་དཔེ་དེབ་འདི་ངོ་སྤྲོད་ལས་རྒྱུ་གི་གོ་སྐབས་སྤྲད་ནོ་ལ་ངས་ཐུགས་རྗེ་ཤིན་ཏུ་ཆེ་ཟེར་གི་ཡོད། ད་དེ་དང་ངས་ཨ་ནི་ད་འདི་ངོ་སྤྲོད་ཀྱི་རིམ་པ་འདི་འཇུག་རྒྱུ་ཡིན། ད་གི་ངི་དབྱིན་སྐད་གི་དཔེ་དེབ་གི་མྱིང་ང་བོད་དུ་རང་དབང་གི་ཆེད་དུ་རང་ལུས་མེར་སྒྲོན་པ་རེད་ད། Film for Freedom in Tibet ཟེར་གོ་ནོ་དེ་རེད། དེ་དང་ན་ད་ངས་འདི་ངོ་སྤྲོད་རིམ་པ་ད་བཞི་ཟིག་ནས་དང་ན་ད་ཨེ་ཤང་ཚན་པ་རེད་བསམ་གི། ཨང་དང་པོ་ཡིན་གྱི་ན་དེ་ངས་ཁོ་ད་ཐོག་དང་པོ་དེ་རྒྱ་ཡིག་གི་ནང་ང་འབྲི་རྒྱུ་རེད། དེའི་རྒྱུ་མཚན་གི་དེའི་རིམ་པ་དེ་ངོ་སྤྲོད་ཅིག་བྱས། དེ་ནས་དབྱིན་སྐད་གི་རིམ་པ་དེ་ངོ་སྤྲོད་ཅིག་བྱས། ཨ་ནི་ད་གསུམ་པ་དེ་དཀར་ཆག་གི་རིམ་པ་ནས་མར་ངོ་སྤྲོད་ཅིག་བྱ། ད་བཞི་བ་དེ་ཡིན་གྱི་ན་ད་མཇུག་བསྡུ་བ་དང་ཨ་ནི་ཡིན་གྱི་ན་ད་མངགས་ཉོ་ཡེད་སྟངས་གི་ཡིན་གྱི་ན་ཕྱོགས་གི་ཡིན་གྱི་ན་གཅིག་བྱས་ཡིན་གྱི་ན་ད་དེ་མོ་ཁག་བཞི་ཟིག་བཤད་རྒྱུ་ཡིན། ད་ཡིན་ན་ར་ཐོག་མའི་ཆ་ཤེས་རྒྱུ་ཟིག་གཅིག་ཡོད་པ་དེ་ག་རེ་རེད་ཟེར་དང་ན། ད་དཔེ་སྐྲུན་ཁང་དང་ང་གཉིས་ཀྱི་བར་ལོགས་ན་གན་རྒྱ་ཡོད་ནོ་གི་རྒྱུ་མཚན་གི་ཡིན་གྱི་ན་ད་འདི་ད་དཀར་ཆག་གི་རིམ་པ་ནས་ངོ་སྤྲོད་རོབ་ཙམ་མ་གཏོགས་ཡིན་གྱི་ན་ད་ཕྲ་ཞིང་རྒྱས་པ་དེ་ཡིན་གྱི་ན་ག་རེ་ཡིན་ན་ཆོག་གོ་ནི་མ་རེད། ཡིན་གྱི་ན་ད་དེ་ཨང་མེད་ཡིན་གྱི་ན་དགོངས་པ་གཅིག་བཞེས་རོགས་གནང་། འོ་ད་དེ་ཡིན། ད་ཐོག་མར་དཔེ་ཆ་འདི་ངས་འབྲི་གོ་རེ་ད་ཚོ་2012་གི་ལོ་འབྲི་རྒྱུ་རེད། དེ་ནས་ཕྱིས་དུ་ངས་2013་གི་ལོ་དེ་ཐེ་ཝན་ནས་ཡིན་གྱི་ན་ད་རྒྱ་ཡིག་གི་ནང་ང་དཔར་སྐྲུན་ཡས་རེད། དེ་ཡོང་ན་ད་སྐབས་དེ་མཚོན་ན་ཡིན་གྱི་ན་ད་གི་ཆོ་བོད་ནང་གི་འོ་ག་ད་མེ་སྲེག་གི་ངོ་རྒོལ་དེ་2009་གི་ལོ་འགོ་འཛུགས་རྒྱུ་རེད། ཡིན་ན་ར་ཁོ་རིམ་པ་ཡིན་འཕེལ་རྒྱུ་དེ་2011་ནས་ཡོད་ལེ་ཡིན་གྱི་ན་ད་12་གི་ལོ་དེ་ལ་ད་ཧ་ལམ་མེ་སྲེག་ངོ་རྒོལ་གནང་མཁན་མི་སྣ་100་ཟིག་ག་བུད་བཏང་བ་རེད། ད་སྐབས་དེ་མཚོན་ན་ཡིན་གྱི་ན་ད་རྒྱ་ཡིག་གི་འཇིག་རྟེན་ནས་ཡིན་གྱི་ན་ད་བོད་ཀྱི་མེ་སྲེག་གི་ངོ་རྒོལ་ལ་རྒྱུས་ལོན་བྱེད་མཁན་དེ་ཧ་ཅང་གི་ད་གྲངས་མང་པོ་རེད། ད་ཁོང་ཚོ་གི་རྒྱུས་ལོན་བྱེད་སྟངས་དེ་གཅིག་འདིའི་ཁ་ལོག་གི་བདེན་པ་གང་རེད་ཟེར་གོ་ནོ་ད་མ་རེད། ད་མང་ཆེ་ཤོས་གི་འོ་ག་དེ་ད་འདིའི་གང་གི་སྐྱོན་ཆ་ཅིག་འཛིན་ཨེ་ཐུབ་གི། ད་དཔེ་བཞག་ན་བོད་ནང་གི་མེ་སྲེག་ངོ་རྒོལ་འདི་རྒྱལ་བ་རིན་པོ་ཆེ་གི་འོ་ག་དེ་གི་སྐུལ་སློང་ཡེད་ཀྱི་གཅིག་རེད་ལ། ཡང་ན་འདི་ག་ར་གཅིག་ཡིན་ན་ཟེར་གོ་ནོ། འོ་ད་དེ་ཤུགས་ཆེན་པོ་འོ་འདི་ན་གཅིག་རེད། ད་གཉིས་པ་དེ་འདི་ནང་པ་ཆོས་ལུགས་ཀྱི་གཞུང་དང་གོ་མཐུན་གི་ཡོད་ན་མེད་ན་ཟེར། འོ་དེ་ཡིན་གྱི་ན་ཤུགས་ཆེན་པོ་གཉིས་པ་གཅིག་རེད། ད་གསུམ་པ་འདི་ཡིན་གྱི་ན་ད་བོད་རང་སྐྱོང་ལྗོངས་ན་ལ་ད་རྒྱ་ཡིག་གི་ནང་གི་ད་བོད་ཟེར་གི་ཡོད་རེད། བོད་ན་ད་བྱུང་གི་མི་འདུག་བ་ཟེར། ད་མཐའ་འཁོར་གི་ཡིན་གྱི་ཞིང་ཆེན་གི་བོད་ནང་གི་འོ་ག་བོད་གི་འོ་ག་ས་ཁུལ་ཁ་ཤས་ཤིག་ན་བྱུང་གི་འདུག་ག་ཟེར། འོ་ད་དེ་གཉིས་ཀ་ད་བོད་ཟེར་གོ་ནོ་དེ་དབྱེ་བ་གོ་ག་རེ་ཡིན་གྱི་ན། འོ་ད་མོ་གི་ཡིན་གྱི་ན་ད་ཕྱོགས་མང་ང་ཟིག་གི་ཡིན་གྱི་ན་ད་ཁུར་ཚོ་ལ་ག་འདུག་ད་དེའི་རྒྱུ་མཚན་གི་ཡིན་གྱི་ན་ད་གསར་ལམ་ཁག་ཡིན་ན་འདྲ། ད་མཁས་པ་གི་སྐོར་ཡིན་ན་འདྲ། ཨ་ནི་ད་ཅིག་སྤྱིར་བཏང་གི་མི་སྣ་གི་སྐོར་ཡིན་ན་འདྲ། སློབ་མ་གི་སྐོར་ཡིན་ན་འདྲ། ད་ཡང་ན་འོ་ག་རེ་ད་རྒྱབ་ལྗོངས་མི་ཤེས་པའི་མི་སྣ་དེ་མོ་མང་ང་ཟིག་གི་ཡིན་གྱི་ན་ང་ད་འདི་སྐོར་གི་དྲི་བ་མང་པོ་ཅིག་དྲིས་སོང་། ད་ཨི་མེལ་གི་ནང་ནས་ཡིན་ན་ར་འདྲ། ཨ་ནི་ཁ་པར་བཏང་ནས་ཡིན་ན་ར་འདྲ། ད་དེ་རྒྱུ་མཚན་ཞིག་ཡིན་ན་ངས་2011་ནས་བོད་ལས་རྒྱ་ཡིག་གི་གསར་ལམ་ཁ་ཤས་ཟིག་གི་ནང་ང་ངས་འདི་མེ་སྲེག་གི་སྐོར་འདི་ཡིན་གྱི་ན་ད་ལན་འདྲ་བརྒྱབ་ཡིན་གྱི་ན་ད་མོ་ཡིན་གྱི་ན་ཁག་མང་ཅིག་ཡིན་མྱོང་བ་རེད། དེ་རྒྱུ་མཚན་གི་ཁོང་ཚོ་ཡིན་གྱི་ན་ད་ང་ད་སྐད་ཆ་འདྲི་ས་ཅིག་ག་ད་དམིགས་འབེན་ན་བཟུང་ཡིན་གྱི་ན་གི་ཡོད་གི། འོ་ད་དེ་ནས་ཡིན་གྱི་ན་ད་དེ་མོ་ཟིག་གི་རྒྱབ་ལྗོངས་གི་འོག་ནས་ཡིན་གྱི་ན་ད་ངས་འོ་ག་རེ་ད་དྲི་བ་མང་རུ་མང་རུ་མང་རུ་རེ་འོ་ག་རེ། འོ་ན་དེ་ནས་ད་གཅིག་ནས་ཡིན་གྱི་ན་ལས་ཀ་ལས་དགོས་གི། གཉིས་ནས་ད་ཆུ་ཚོད་མེད་གི། ཡིན་ན་ད་ངས་འོ་ག་རེ་དེ་མ་རེད་ཟེར། ད་ངས་ཁྱེད་ཚོ་ངས་རེ་རེ་རེ་ལན་རྒྱག་གི་མིན་ཟེར། ཨ་ནི་ངས་ཡིན་གྱི་ན་ད་ དྲི་བ་ངི་ལག་གང་མང་མང་ཅིག་འབྱོར་ཡོད་རེད། ད་ངས་འདི་བཟོ་དང་ཨ་ནི་ངས་མ་གཞི་གི་ད་བོད་ནང་གི་མེ་སྲེག་ངོ་རྒོལ་ལ་ངས་དབྱེ་ཞིབ་ཅིག་ཡེད་གི་ཡིན། དབྱེ་ཞིབ་ཀྱི་ཞིབ་འཇུག་ཅིག་ཡེད་གི་ཡིན། ཞིབ་འཇུག་དེ་ཡིས་དཔེ་ཆ་ཅིག་གྲུབ་སོང་བ་ཡིན་ན་ཨ་ནི་ཁྱེད་ཚོ་གི་འོ་གི་བ་ར་ལན་ནང་ང་ར་ཤོང་ཡོད་བ། ཨ་ནི་མ་གཞི་གི་མེ་སྲེག་གི་ངོ་རྒོལ་གི་འདི་ལ་ཞིབ་འཇུག་ག་ར་ཡེད་དང་པ་ད་དེ་མོ་རིམ་པ་གཉིས་ཡོང་འོ་གི་འདི་ན་སྒང་དེ་ཡོང་གི་འདི་ཡིན། འོ། དེ་ནས་ད་ངས་འདི་ད་2002་གི་ལོ་འདི་ན་ད་འདི་ད་ཞིབ་འཇུག་གི་འགོ་ཚུགས་ཡ་རེད། དེ་རེད། ད་ངི་གནས་ཚུལ་གི་འབྱུང་ཁུངས་མང་ཆེ་ཤོས་ཟིག་ད་དེ་རེད། ཕྱི་ལོགས་གི་འདི་ན་ད་ཆོ་བོད་སྐད་གི་གསར་ལམ་རེད། ཨ་ཡིག་གི་གསར་ལམ་དེ་ནས་དབྱིན་ཡིག་གི་འདི་ན་གསར་ལམ་གི་ནང་ང་ཡོང་ནོ་གི་རིམ་པ་འདི་གཅིག་བྱས། ཨ་ནི་ཚོ་སྤྱི་ཚོགས་རྒྱལ་ཁབ་གི་ནང་ང་ཡོང་ནོ་གི་རིམ་པ་འདི་གཅིག་བྱས། དེ་རེད་ད། ད་སྐབས་དེ་ད་ཨོ་སྟྲེ་ལི་ཡ་ལ་མཚོན་ན་འདི་ཁ་པར་གཏོང་ཡ་གི་བྱང་བུ་གཅིག་ཡོད་རེད། བྱང་བུ་དེ་ཉོས་ན་བྱང་བུ་གཅིག་གི་ནང་ན་སྐར་མ་2000་ཅིག་ཡོད་རེད། ཨ་ནི་ད་ལྷག་པར་དུ་ང་སྐབས་དེ་སིད་ནི་ན་བསྡད་ཡོད་རེད། ད་མཐའ་འཁོར་ན་ཁ་པར་གཏོང་ས་གཞུང་གི་དེ་ལམ་ཁ་ལམ་ཁ་ན་བཙུགས་ཡོད་རེད། མང་པོ་ཅིག་སྟབས་བདེ་བོ་རེད། དེ་ནས་ངས་འདི་ན་ད་མེ་སྲེག་བྱུང་ཁུལ་གི་ས་ཁུལ་གི་འོག་ག་དེ་གི་འོག་ག་དེ་ད་མི་སྣ་གཙོ་བོ་ཡིན་ན་འདྲ། ཨ་ནི་ཞིང་འབྲོག་མང་ཚོགས་ཡིན་ན་འདྲ། ད་དེ་ཕྱོགས་གཏོགས་གི་མི་སྣ་ཡིན་ན་འདྲ། གང་ལ་གང་འཚམ་གི་ཁ་པར་མང་པོ་ཅིག་ངས་སི་ར་དེ་ཨང་གྲངས་དུ་བསྡུས། ཨ་ནི་ངས་འོག་ག་དེ་སྟབས་གཅིག་སོ་ཁ་ཚང་ལ་ཁ་པར་བཏང་། ད་གལ་སྲིད་སྟབས་མ་འགྲིག་པ་ཡིན་ན། ཁིར་ཚོ་གི་ད་མེ་སྲེག་བྱུང་ཁུངས་གི་ས་ཆ་གི་མི་སྣ་ཕྱི་རྒྱལ་ནང་ནོ་ལ་ཧེ་བ་བྱས། ཨ་ནི་ཧར་སི་ར་གི་ད་གནས་ཚུལ་འདི་མང་ང་ཟིག་ཞིབ་བསྡུར་ཡེད་ཡ་རེད། ད་ཞིབ་བསྡུར་ཡེད་ད་དེ་ངས་ཡིན་གྱི་ན་ད་དེ་འོག་ག་གི་རིམ་པ་གཅིག་རེད། ད་དེས་མི་ཆོག་གི། ཨ་ནི་ཡིན་གྱི་ན་ད་ཨ་ནག་ཏུ་ཡིན་གྱི་ན་ད་དྲི་བ་མང་པོ་ཅིག་གི་ཡིན་གྱི་ན་ནང་ནས་ཡིན་གྱི་ན་ད་འབོད་སྐུལ། ད་བོད་རང་བཙན་ག་རེ་བྱས་ཟེར་གི་བ་རེད། བོད་རང་བཙན་ཟེར་གོ་ནོ་རྒྱབ་ལྗོངས་ག་རེ་རེད། ཨ་ནི་བོད་རང་དབང་ཟེར་གོ་ནོ་ག་རེ་རེད། རང་དབང་དང་རང་བཙན་གཉིས་ཀ་མ་འདྲ་ས་ག་རེ་རེད། དེ་ནས་ཨ་བ་རིན་པོ་ཆེ་ག་རེ་བྱས་ཕེབས་ཟེར་གི་ཡོད་རེད། འོ་དེ་གསུམ་ཆ་ལ་འབྲེལ་བ་ག་རེ་འདུག་ཟེར། འོ་ད་དེ་འདྲ་གི་དྲི་བ་མང་པོ་ཅིག་ཡོད་ཙང་། ཨ་ནི་ཡིན་གྱི་ན་ད་འདི་སྤྱིར་བཏང་གི་ཅིག་དབྱེ་ཞིབ་ཙམ་གི་ཡིན་གྱི་ན་གོ་ནི་མ་རེད། ཨ་ནི་ཡོད་ག་རེད། ད་ཁོ་དེ་རིམ་པ་མང་པོ་ཅིག་ནང་ཤོང་གོ་གི་རེད། ཡིན་ན་ར་ཡང་དཔེ་སྐྲུན་ཁང་གི་འོག་གི་ཚད་གཞི་ཅིག་ཡོད་རེད། དེབ་ཅིག་ཡིན་ན་ཡིག་འབྲུ་101200་རེད། ད་དེ་མོ་གི་ཡིན་གྱི་ན་ཞིག་གི་འོག་ནས་ཡིན་གྱི་ན་ད་འདི་དེབ་འདི་ཨང་དང་པོ་ཡིན་གྱི་ན་ཨ་ཡིག་གི་ནང་ང་འོ་ན་ཧ་རེད། ད་ཡིན་ན་ར་སྐབས་རེ་ཡིན་གྱི་ན་ད་འུ་ཆོ་སེམས་སྐྱོ་ཡ་ཅིག་དེ། ད་མེ་སྲེག་ངོ་རྒོལ་ལ་གནང་མཁན་གྱི་ཀ་གི་བཀའ་གི་ད་འབོད་སྐུལ་གི་ཐོག་ནས་སྐད་འབོད་གི་ད་ཀིར་གི་ཧ་ཡང་ཕྱི་སོ་བསྒྲགས་ནོ་གི་བསྒྲགས་གཏམ་གི་ཡིན་གྱི་ན་ཐོག་ཡིན་ན་འདྲ། ཁ་ཆེམས་ཡིན་ན་འདྲ། ད་མང་པོ་ཟིག་ཡོད་ཡོད་བཞིན་དུ་ཡིན་གྱི་ན་ད་འདི་གི་ང་ཨན་ཤུ་གི་ནང་ནས་ཡིན་གྱི་ན་ད་རྩོད་པ་བུད་ལ་རེད། ད་དེ་རྒྱུ་མཚན་གི་ཡིན་གྱི་ན་ད་མེ་སྲེག་ངོ་རྒོལ་འདི་ཡག་པ་ཟིག་ད་ཧ་ལམ་ཧབ་ཅག་བཤད་དྲན་གོ་མ་ཐུབ་ནོ་གི་ཡིན་གྱི་ན་གནས་སྟངས་རེད། ད་དེ་ནས་ཡིན་གྱི་ན་ད་ངས་ད་འདི་ད་ང་ཧབ་ཤེས་མི་འདུག་ཨ་ནི་ངས་འདི་དབྱིན་ཡིག་གི་འཇིག་རྟེན་ལ་ངོ་སྤྲོད་ཅིག་བྱེད་ཐུབ་ན་ཟེར་གོ་ནོ་གི་ད་ཧ་མོ་གི་ང་རེ་བ་ཅིག་ཡོད། ད་དེ་མ་གཏོགས་ཡིན་གྱི་ན་ཅང་ལས་ཐུབ་མ་སོང་། ད་སྟབས་འགྲིག་ཡིན་གྱི་ན་ད་རིམ་པ་གཉིས་པ་རེད། ད་དབྱིན་སྒྱུར་གི་འགོ་ཚུགས་རེད། ད་དེ་ད་རྒྱབ་ལྗོངས་ཟིག་ཡང་མདོར་བསྡུས་ཅིག་བཤད་ན་འོ་ག་ཡ་ད། ད་2018་19་ནས་བ་ལས་ཨ་རི་དང་ཨ་ནག་གི་བར་ད་ཨང་དང་པོ་དེ་ཚོང་དམག་བརྒྱབ། ཨ་ནི་ཡིན་གྱི་ན་ད་ཨ་རི་གི་རྒྱ་ནག་གི་ཐོག་ལ་འཛིན་པའི་སྲིད་ཇུས་ཡིན་གྱི་ན་དེ་ར་བ་བཏང་བཏང་རེད། འོ་ད་སྐབས་འདི་ད་ངས་གོ་སྐབས་ཡག་པོ་ཅིག་རེད་བསམ་ནས་ཨ་ནི་ངས་དབྱིན་སྒྱུར་གི་ཐོག་བསམ་བློ་ཡིན་གྱི་ན་བཏང་བ་ཡིན། ཨ་ནི་ད་དབྱིན་སྒྱུར་ཡིན་ན། ད་དཔེ་སྐྲུན་ཁང་ཨང་དང་པོ་གི་རྩ་རེད། ད་དཔེ་སྐྲུན་ཁང་གི་ཨ་སྐྱོན་ཡ་ལ་འདོད་པ་འདུག་ད་དབྱིན་སྒྱུར་གི་ད་དབྱིན་སྒྱུར་གི་རིམ་པ་དེ་ཞིག་ཧ་ན་ད་ལ་ཡིན་ན་ཟིག་མ་རེད་ན་རེད་ཡིན་གྱི་ན། དེབ་འདི་གཅིག་པོ་ཡིན་གྱི་ན་བསྒྱུར་ན་ཕལ་ཆེར་ཨ་སྒོར་80000་ལྷག་ཟིག་རེད། འོ་ད་དེ་ངས་ལ་ཁེ་མ་སོང་ཡིན་གྱི་ན། ད་དེ་ནས་ཡིན་གྱི་ན་ད་ཐབས་ལམ་གཉིས་པ་ཡིན་དེ། ད་ཨ་ནི་ད་ངའི་གྲོགས་པོ་ཡིན་གྱི་ན་ད་འབུམ་རམས་པ་ཧོ་ཤི་བ་འོ་ག་ཡིན་ངས་ཁོ་ཨ་ནི་ཡིན་གྱི་ན་ད་འདི་ག་འདྲ་ཅིག་ཡོང་ན་ན་དེ་ར་ར་ད་ཁྱེད་ཨང་དང་པོ་གཅིག་བསྒྱུར་ཆ་འོ་ག་ཡིན་ད། ལེའུ་དང་པོ་དེ་གཅིག་གྱུར་ཞིག་ལྟ་དགོས། ཨ་ནི་ད་ངས་ཡིན་ན་ལེའུ་དང་པོ་དེ་མ་ར་གཅིག་གྱུར་རེད། ཨ་ནི་ཁོ་ལོག་པ་བཞག་ཁོ་རང་གི་དེ་མགོ་ནས་བླངས་མ་ར་ཀློག་ཨ་ནི་ད་འགྲིག་གི་འདུག་ད་ཁོ་རང་གི་དེ་ག་རེ་ད་ཧ་གོ་གི་འདུག་འགྲིག་གི་འདུག་ཨ་ནི་ཡིན་ན་ད་མུ་མཐུད་དུ་གྱུར་ཟེར། ད་ཁྱེད་དེ་རྩོམ་སྒྲིག་ཡིན་ན་ཡེད་དགོས་ཟེར། ད་ངས་རྩོམ་སྒྲིག་ཅིག་གོ་གི་ཡོང་གི་མ་རེད་ཟེར། ད་ཁོ་ཅིག་ཀྱང་ང་ད་ཡང་བསྐྱར་ཡིན་ན་ནང་ང་ཞུ་དག་གིས་ཟེར། ཨ་ནི་ཡིན་ན་ད་ཚིག་ངས་བེད་སྤྱོད་གཏོང་རྒྱུ་ཡིན་ན་ད་དེ་ཡིན་ན་ཆེད་ལས་གི་ཡིན་ན་མང་གི་ཡིན་ན་གི་ག་དེ་མང་ཚིག་དང་མོ་མང་གང་ཐུབ་ཐུབ་ཅིག་ནང་ང་ཡོང་ཡ་གི་ཐོག་བ་ཡིན་ན་རོགས་པ་རྒྱག་དགོས་གི་འདུག་ཟེར། ཨ་ནི་ད་ང་གཉིས་ཀྱིས་བསྒྱུར། འོ་ད་ངས་བསྒྱུར། ཁོ་རང་གི་ལག་པ་བཞག་ཁོ་རང་གི་ཞུ་དག་ཡིས། ཞུ་དག་གི་གཞུག་ནས་ཡིན་ན་ད་རྩོམ་སྒྲིག་ཡིས། ཨ་ནི་ད་2024་གི་ཡིན་ན་ད་ལོ་འདི་ཡོད་གི་ཡིན་ན་ད་ཟླ་བ་བདུན་པ་གི་ནང་ང་ཡིན་ན་ཕྱི་ལོགས་ག་དཔེ་སྐྲུན་ལས་བཏང་ནོ་གི་ཡིན་ན་རིམ་པ་ད་འདི་གཅིག་རེད། དེ་ནས་ད་གསུམ་པ་རེད། ད་འདི་ད་དཀར་ཆག་གི་རིམ་པ་དེ་ཡིན། ཨ་ནི་ཡིན་ན་ད་འདི་ལེའུ་བདུན་ཡོད། ད་ལེའུ་དང་པོ་དེ་ཡིན་ན་ད་མེ་སྲེག་ངོ་རྒོལ་ལས་འགུལ་གྱི་རྒྱབ་ལྗོངས་རེད། ད་དེ་ཁག་ཆ་གཅིག་ག་ཡོད་རེད། ད་ཆབ་སྲིད་ཀྱི་སྲིད་ཆོས་ལུགས། ཨ་ནི་དཔལ་འབྱོར། དེ་ནས་ཤེས་རིག་ཨ་ནི་ཡིན་ན་ད་ཆོ་ད་ལས་ཀ་གི་གོ་སྐབས་དེ་ག་རེ་ཟིག་རག་གི་ཡོད་ནི་ན་མེད་ནི་ན། འོ་ད་རྩོད་གི་ག་ཟིག་ད་ཐོབ་ཐང་གི་སྐོར། འོ་ད་དེ་རྒྱབ་ལྗོངས་ཡིན་ད་ལས་ཀ་ཡོད་རེད། ད་རྒྱབ་ལྗོངས་གི་ནང་ནས་ཡིན་གྱི་ན་ད་མདོར་བསྡུས་ན་ད་ཚིག་གཅིག་གི་ནང་ང་བཤད་དགོས་ན་ཡིན་ན་ད་མའོ་ཙེ་ཏུང་གི་ཡིན་ན་བཤད་མྱོང་བ་རེད། ད་ས་ཆ་གང་ན་གཉའ་གནོན་ནོ་ཡོད་ན་དེ་ན་ངོ་རྒོལ་ཡོད་ཟེར་གོ་ནོ་ད་དེ་ཡིན་ན་མཐར་སྡོམ་རེད། ད་ལེའུ་གཉིས་པ་རེད། ད་མེ་སྲེག་ངོ་རྒོལ་ལས་འགུལ་གྱི་ཁྱབ་ཁོངས་རེད། ཁོངས་དང་མི་སྣ་རེད། ད་དེ་ད་ཆོ་ཨང་དང་པོ་དེ་མེ་སྲེག་ངོ་རྒོལ་དེ་བོད་ཁམས་ཡོངས་ལ་ཁྱབ་སོང་ཡིན་ན་དེ་རེད། ད་མེ་སྲེག་གཉིས་པ་དེ་མེ་སྲེག་ངོ་རྒོལ་བ་གི་ཡིན་ན་ད་ལོ་རྒྱུས་ཡིན་དང་ག་རེ་ཨ་ནི་ཡིན་དབྱེ་ཞིབ་རེད། ད་གསུམ་པ་དེ་སྐབས་དེ་རྒྱ་ནག་དམར་ཤོག་གཞུང་གི་གསར་ལམ་ཁག་ནས་ཡིན་ན་ད་སེར་མོ་བ་ཁོ་ན་མེ་སྲེག་རེད་ཟེར་གོ་ནོ། འོ་ད་དེ་ཁོང་ཚོ་གི་ག་རེ་ད་དམིགས་ཡུལ་ངེས་ཅན་གཅིག་བ་རེད། འོ་ད་དེ་ལ་ཡིན་ན་དབྱེ་ཞིབ་ཡོད་བ་རེད། དེ་ནས་ལེའུ་གསུམ་པ་རེད། ད་མེ་སྲེག་ངོ་རྒོལ་ལས་འགུལ་གྱི་དགོས་འདུན་རེད། ད་དགོས་འདུན་དེ་ཡིན་ན་ད་གཞུང་བོད་དེ་ཡིན་ན་ད་སྣ་མང་རེད། ད་ཁིར་གེ་ཡིན་ན་ད་ག་རེ་སྣ་མང་རེད། ཡིན་ན་ད་དེའི་ཐོག་ནས་ཆི་ཟིག་ཡིན་ན་ཤེས་ཐུབ་གི་ཡིན་ན་ཁོ་མང་ཚོགས་ཀྱི་རང་འགུལ་གྱི་ལས་འགུལ་ཅིག་ཡིན་པ་ལས་ག་རེ་ཁོ་དེ་ཡིན་ན་ད་སྒྲིག་འཛུགས་འདྲ་བོ་དང་ཨ་ནི་ཡིན་ན་སྐུལ་སློང་བྱེད་མཁན་མེད་པ་དེ་ཡིན་ན་ད་འབོད་ཚིག་རེ་རེ་གི་ཐོག་ནས་ར་གསལ་བོ་རེད། ད་ན་རེ་ངས་ཨ་ནི་ཕྱོགས་གསུམ་གི་ནང་ང་ཡིན་ན་བསྡུས་ཡོད་རེད། ད་གཅིག་དེ་བོད་ཀྱི་རང་དབང་རེད། ད་གཉིས་པ་དེ་ཏཱ་ལའི་བླ་མ་ཕྱིར་ཕ་ཡུལ་ལ་ག་རེ་ཕེབས་འཇུག་དགོས་ཟེར་གོ་ནོ་དེ་རེད། ད་གསུམ་པ་དེ་བོད་རང་བཙན་ཟེར་ན་འདྲ་བོད་རྒྱལ་ཁབ་སླར་གསོ་རེད། ད་མོ་གསུམ་གི་ནང་དེ་ཡིན་གྱི་ན་གི་ད་ལེའུ་ག་རེ་ཞིབ་ཡོད་རེད། ཨ་ནི་ད་ལེའུ་བཞི་བ་རེད། ད་མེ་སྲེག་ངོ་རྒོལ་བོད་གི་ཡིན་གྱི་ན་ཧ་གི་རེད། ད་སྙིང་གཏམ་ཐོབ་པ་ད་ང་ཚོ་ད་ཆོ་རྒྱུན་ལྡན་གི་མེ་སྟག་ཅིག་ང་ཚོ་འོ་ཡིན་གྱི་ན་སྔོ་གི་ཐོག་ད་ལག་པ་གི་སྒང་ཟག་སོང་བ་ཡིན་ན་དེ་བཟོད་མི་ཐུབ་གི་མོ། ད་བཟོད་མི་ཐུབ་ན་ཁོང་ཚོ་ལ་འདི་འདྲ་ཅིག་རང་གི་སྐུ་ཕུང་དེ་ཧྲིལ་བོ་དེ་མེ་སྲེག་ཡ་གི་སྙིང་སྟོབས་དེ་ག་ནས་ཡོང་བ་རེད་ཟེར་གོ་ནོ། ད་དེ་ཡང་རྒྱ་ནག་པ་གི་ཤེས་འདོད་གོ་ནི་ཟིག་རེད། དེ་ཕྱི་རྒྱལ་པ་གི་ར་ཤེས་ན་འདོད་གོ་ནོ་གི་དོན་དག་ག་གནད་འགག་ཅིག་རེད། ད་དེ་གི་ངས་དེ་ཡིན་ན་དབྱེ་ཞིབ་ཕྱོགས་གསུམ་ཟིག་གི་ཐོག་ནས་ཡོད། ད་གཅིག་དེ་ང་ཚོ་བོད་མི་རིགས་ལ་ད་དཔའ་བོ་ལ་རེ་བ་གི་སེམས་ཁམས་ཅིག་བ་རེད་བ། འོ་ད་དེའི་ཐོག་ནས་ཡིན་ན་སྙིང་སྟོབས་ཅིག་བཙལ་ཡོད། ད་གཉིས་པ་དེ་ད་བསམ་བློ་ནང་དུ་ཕྱོགས་པའི་ཞིག་ག་ཞིག་ན་ར་འདྲ། ད་ཅིག་གཞན་ཕན་དང་ཆོས་ཅིག་བ་རེད་བ། འོ་ད་འདི་ཡིན་གྱི་ན་ཞིག་ག་གི་ཐོག་ནས་ཡིན་ན་ཅིག་བཙལ་ཡོད། ད་གསུམ་པ་དེ་རྒྱ་ནག་གི་ཡིན་ན་རིག་གཞུང་ད་ལྷག་པར་དུ་ཁ་ངོ་གི་རིག་གཞུང་ཟེར་གོ་ད་ང་ད་ཨ་རིག་གི་ཐོག་གི་ཡིན་གྱི་ན་གི་བཤད་ལེའུ་ན་མིང་ཚིག་གོ་ད་དེ་རེད། ད་ཧྥེ་སི་ཁོ་ཆར། ད་འདིའི་ཐོག་གི་ཡིན་ན་ད་དེ་གི་རྐྱེན་གི་འོག་གི་ཡིན་ན་ད་འདི་དཔེ་འཇོག་ཡིན་ན་སྐབས་རེ་ད་ཚོ་ལྔ་བ་གི་ནང་ནས་མེ་སྲེག་ལག་འདི་མ་བྱུང་ནི་ཁ་ཤས་ཅིག་འཆི་ཡོད་རེད། ད་དེ་རྒྱ་ནག་གི་CCTV་གི་ནང་ང་ག་རེ་ད་ཨར་འདི་འདྲ་ཡི་གོ་ལ། ད་དེའི་ནང་ནས་ར་གསལ་བོ་བཤད་སོང་བ། ད་ང་ཚོ་མིང་ཚིག་དགོས་ནི་རེད་ཟེར་གོ་ནོ། མེད་ཟེར་གོ་ནི་ཟེར་ན་ད་ངི་ལ་རྒྱ་ཤོར་ཉན་ནི་མ་རེད་ཟེར་གོ་ནོ་རེད་བ། འོ་ད་དེའི་ཤུགས་རྐྱེན་འདྲ་བོ་དང་ཡིན་ན། འོ་དེ་ཡིན་ན་ད་རོབ་ཅིག་ག་ཡོད་རེད། ད་ལེའུ་ལྔ་བ་རེད། ད་མེ་སྲེག་ངོ་རྒོལ་དེ་བཤད་ཚུལ་སྣ་མང་རེད། ད་གཅིག་དེ་རྒྱ་ནག་པ་གི་ཡིན་ན་མེ་སྲེག་ངོ་རྒོལ་ལ་ལྟ་སྟངས་རེད། ད་གཉིས་པ་དེ་ནུབ་ཕྱོགས་པ་གི་ཡིན་ན་ད་མེ་སྲེག་ངོ་རྒོལ་ལ་ལྟ་སྟངས་རེད། ད་གསུམ་པ་དེ་ད་སངས་རྒྱས་ཆོས་ལུགས་ཀྱི་མེ་སྲེག་ངོ་རྒོལ་ལ་ལྟ་སྟངས་རེད། ཡིན་ན་ད་དེ་ཕྱོགས་གསུམ་ཟིག་ནས་ག་ཡོད། ད་ལྷག་པར་དུ་ཡིན་ན་ད་སངས་རྒྱས་ཆོས་ལུགས་ཀྱི་མེ་སྲེག་ལ་ངོ་རྒོལ་ལ་ལྟ་སྟངས་ཟེར་བ་དེ་ག་རེ་རེད། ད་བོད་ནང་ལོགས་ནས་བླ་མ་དང་མང་པོ་ཞིག་གི་ཡིན་ན་ད་འདི་ག་རེ་སངས་རྒྱས་ཆོས་ལུགས་དང་མཐུན་གི་མི་འདུག་ཟེར་གོ་ནོ་ད་དེ་ག་ཡོད་པ་རེད། དེ་ཁིར་ཆོ་གཙོ་བོ་ཡིན་ན་རེད། ད་རྒྱ་ནག་གི་དམར་ཤོག་གཞུང་གི་ཡིན་ན་ད་ཨབ་ཇག་གི་ཆེད་ལ་རེད། ད་དེ་བ་གི་ཡིན་ན་ནང་ན་ག་རེ་ད་སངས་རྒྱས་གི་ཡིན་ན་རང་སྲོག་གཅོད་མི་ཆོག་གོ་ཟེར་གོ་ནོ། ཁིར་ཆོས་རང་སྲོག་གཅོད་བཏང་ང་ཟེར་གོ་ནོ་དེའི་ཐོག་ག་ཡོད་པ་རེད། ཨ་ནི་ད་ཡིན་ན་ར་ད་ཕྱི་སོ་ན་ཡོང་ནོ་ར་འདི་མང་ཟིག་གི་ཡིན་ན་ད་ཁྱོད་རང་སྲེག་འདི་ཡིན་ན་སངས་རྒྱས་ཆོས་ལུགས་དང་མཐུན་ནོ་ཡིན་ན། ད་སྟོན་པ་ཞལ་བཞུགས་རིང་ཐ་ཚོ་ཡིན་ན་ད་མེ་སྲེག་འདི་ད་མཆོད་པ་གི་ཚུལ་དུ་ཡིན་ན་ཕུལ་མྱོང་ནོ། ད་གཙོ་བོ་དེ་ཀུན་སློང་གི་ཐོག་ནས་ཡིན་ན་ག་ཡི་གི་ཡོད་ནོ། འོ་ད་དེ་རེད། ཨ་ནི་ད་གསུམ་པ་དེ་ད་ངས་ཡིན་ན་ད་མཐའ་མཇུག་དེ་ཡིན་ན་ད་མདོ་པདྨ་དཀར་པོ་གི་ཡིན་ན་ནང་གི་སྟོན་པ་ཤཱཀྱ་ཐུབ་པ་ཞལ་བཞུགས་རིང་ཐ་ཚོ་ཡིན་ན་ད་མེ་སྲེག་གི་དེ་མཆོད་པ་དེ་བྱུང་ཡོད་ནོ་དང་། ད་ལྷག་པར་དུ་ཡིན་ན་ད་རྒྱ་བརྒྱུད་སངས་རྒྱས་ཆོས་ལུགས་གི་ཡིན་ན་ད་མེ་སྲེག་གི་མཆོད་པ་འདི་མིན་ནོ། འོ་ད་དེ་ག་གི་རྒྱས་པ་ཅིག་བཤད་ཡོད། དེ་ནས་ད་ལེའུ་དྲུག་པ་རེད། ད་མེ་སྲེག་ངོ་རྒོལ་ལས་འགུལ་དང་རྒྱལ་སྤྱིའི་སྤྱི་ཚོགས་ཟེར། ད་མེ་སྲེག་ངོ་རྒོལ་གི་ལོ་རྒྱུས་ཀྱི་བྱུང་རིམ་ད་རེད། ད་དེ་ཡིན་ན་ད་མེ་སྲེག་ངོ་རྒོལ་འདི་བོད་གཅིག་པོ་ནས་བྱུང་བཏང་ནི་ཟིག་མ་རེད། ཡིན་ན་ད་འདི་ལོ་རྒྱུས་རིང་གི་ཡིན་ན་ད་དེ་ལ་ད་རང་འགུལ་གི་མེ་སྲེག་ངོ་རྒོལ་ལས་ད་ལས་ངོ་རྒོལ་ལས་ནི་ཟིག་དང་། ཨ་ནི་གཞན་གྱིས་སྣོན་གི་སྲེག་ནི་གི་ད་རིམ་པ་གཉིས་ད་ལས་ཡོད། དེ་ནས་ད་གཉིས་པ་རེད། མེ་སྲེག་ལས་འགུལ་ལ་གྲུབ་འབྲས་ཐོན་རྒྱུ་རེད་ཟེར་གོ་ནོ། ད་དེ་ཨབ་ལྗོངས་དབྱེ་ཞིབ་ད། ད་སྐབས་དེ་མཚོན་ན་ད་ལོ་10་གི་ཡར་སྔོན་ནས་ན་ཡིན་ན་ད་རྒྱ་ནག་གི་དཔལ་འབྱོར་གི་ཤུགས་རྐྱེན་འདི་ཆེན་པོ་རེད། ནུབ་ཕྱོགས་གི་ཚོང་བ་རིགས་ག་གི་ག་རེ་ད་རྒྱ་ནག་ལ་རྒྱབ་སྐྱོར་ཤུགས་ཆེན་རེད། དེ་ཡོང་ན་ད་ནུབ་ཕྱོགས་གི་སྲིད་དོན་གི་ནང་ནས་ཚོང་བ་གི་ཡིན་ན་ད་དེ་གོ་ས་ངེས་ཅན་ཟིག་ཟིན་ཡོད་ཙང་ཡིན་ན་ད་ཡང་ཡིན་ན་ད་བོད་གི་མེ་སྲེག་ངོ་རྒོལ་ཁྱབ་བསྒྲགས་གི་འགོ་མ་ཐུབ་ནོ་གི་རྒྱུ་རྐྱེན་ཡིན་ན་གཅིག་རེད། ད་ཡིན་ང་ར་འདི་རིམ་པས་བཞིན་དུ་གི་འབྲས་ཅིག་ཐོན་རྒྱུ་གི་རེ་བ་ཡོད་ནོ། ཨ་ནི་ཡིན་ན་ད་ནུབ་ཕྱོགས་དབྱེ་བ་གི་ནང་གི་རེད། ད་ཕྱོགས་གཉིས་རེད། ད་གཅིག་དེ་ད་འདི་ཆབ་སྲིད་ཀྱི་ལས་འགུལ་ཅིག་དང་། ཨ་ནི་འཚེ་མེད་ཞི་བ་གི་ཡིན་ན་ད་ལས་འགུལ་ཅིག་གི་ཐོག་ནས་ཡིན་ན་དེ་ཕྱི་རྒྱག་གི་ཡོད་རེད། ཁ་ཡི་གི་རྒྱ་ནག་དམར་ཤོག་གཞུང་གི་གཞི་དེ་ལས་འོ་ཧེ་གོ་ནོ་གི་ཡིན་ན་ད་དེའི་སྐོར་དེ་ཡིན་ན་ཧ་ཡ་ཞིབ་ཞིབ་ཡིན་ཡོད། ཨ་ནི་ད་དེ་ནས་ད་གསུམ་པ་དེ་མེ་སྲེག་ངོ་རྒོལ་དང་འོས་མཐུན་རང་སྲུང་ཟེར་གོ་ནོ། ད་དེ་ཡིན་ན་ད་ཁྲིམས་གི་ཡིན་ན་ཐོག་ནས་ཡིན་ན་ད་བོད་པ་ཟེར་ན་མ་རེད། ད་མེ་སྲེག་ངོ་རྒོལ་གནང་མཁན་ཟེར་ན་མ་རེད། ད་གཉའ་གནོན་གི་འོག་ན་འོག་ནོ་གི་མི་རིགས་རིགས་ཀ་རང་སྲུང་གི་ཡིན་ན་ད་ཐོབ་ཐང་དུ་ཡོང་ནོ་གི་སྐོར་དུ་གཅིག་ཡིན། ཨ་ནི་ད་ལེའུ་བདུན་པ་དུ་ཡིན་ན་ད་ང་རང་གི་འཆར་སྣང་ཡིན། ད་བོད་ཀྱི་མ་འོངས་པ་ཟེར་གོ་ནོ་ཡིན་ཡིན་ན་ད། ད་དེ་ཕྱོགས་གསུམ་ཟིག་ན་ཡོད། ད་རྒྱ་ནག་དམར་ཤོག་གི་ཁ་གཏད་པའི་འགྱུར་འགྲོས་དང་བོད་ཀྱི་གོ་སྐབས་ཟེར་གོ་ནོ་དེ་མོ་ཟིག་བཤད་ཡོད། གཉིས་པ་དེ་བོད་མིའི་དགོས་འདུན་དང་དམངས་གཙོ་གི་བསམ་བློ་གཅིག་མཐུན་བཟོ་བ་ཟེར་གོ་ནོ། ད་བོད་ཀྱི་དགོས་འདུན་དེ་ཡིན་ན་དམངས་གཙོ་དང་མཐུན་གོ་ནོ། ད་གཙོ་བོ་དེ་རང་ཐག་རང་གཅོད་དེ་ཤུགས་ཆེན་པོ་ཡིས་བཤད་ཡོད། ཨ་ནི་ཡིན་ན་ད་རང་ཐག་རང་གཅོད་དེ་ཡོང་སྟངས་གི་ཡིན་ན་ཆ་དེ་ཡིན་ན་ད་ཡུ་རོབ་གི་མནའ་མཐུན་གི་ཡིན་ན་ད་ཨེ་ཤ་ཡ་ལ་བློ་སྐྱེད་མང་ང་ཅིག་ཡོད་ནོ་གི་ཡིན་ན་ད་ཕྱོགས་དེ་མོ་ཡིན་ན་ཅིག་བཤད་ཡོད། གོ་ཡིན་ན་ད་དེ་ཡིན་ན་ད་བདེན་པ་ཆེ། ཨ་ནི་ཡིན་ན་ད་མཐའ་མཇུག་གི་ནང་ང་གང་བཞག་ཡོད་ཟེར་བཏང་ན། ད་ཟུར་བཀོད་དེ་མེ་སྲེག་གི་ཡིན་ན་ད་ལས་འགུལ་སྤེལ་མཁན་རིགས་ག་གི་ཡིན་ན་ད་ལོ་རྒྱུས་གི་རེའུ་མིག་ད་མྱིང་ས་གནས་དུས་ཚོད་ད་འོག་གི་རིམ་པ་གཅིག་ཡོད། འོ་ད་དེ་གཅིག་ཡིན། ཨ་ནི་ད་བཞི་བ་རེད། ད་འདི་མངགས་ཉོ་ཡེད་སྟངས་ཡིན་ན་འདི་ངས་རོབ་ཅིག་ཅིག་བཤད་གི་ཡིན། ད་གོང་ད་ མཐོན་པོ་ཞེ་བོ་རེད། ད་དེ་མི་ཁེར་ཟིག་ཡིན་ན་དེ་མི་མང་པོ་ཅིག་ག་ད་དཀའ་ལས་ཨེ་རེད། ད་ཡིན་ཨ་རེད། ད་ཐབས་ལམ་གཅིག་ཡོད་པ་རེད། ད་སོ་སོ་བཞུགས་ས་གི་ཨ་གི་ག་རེ་ད་ས་གནས་གི་དཔེ་མཛོད་ཁང་ལ་ཁོ་ངོ་སྤྲོད་ཡ་ཡིན་ན་དཔེ་མཛོད་ཁང་གི་ཉོས་འཇོག་གི་རེད་བ། འོ་དེ་ཉོས་ཡ་ཡིན་ན་ཨ་ནི་ག་རེ་ཡ་གི་རེད། ད་སོ་སོ་གི་ད་གཡར་ནས་གི་ན་ཀློག་ཡ་རེད། ད་ངའི་རེ་བ་ཡིན་ན་ད་དབྱིན་ཇི་ཤེས་མཁན་དང་ཨ་ནི་ད་ལྷག་པར་དུ་ཨན་ཞུ་གི་ནང་གི་ག་རེ་ཨ་ནི་ག་རེ་ཡ་གི་ད་ལས་འགུལ་སྤེལ་མཁན་དང་སྲིད་དོན་པ་དང་ཨ་ནི་སློབ་མ་དང་ཨ་ནི་ད་རབ་ཡིན་ན་བོད་ནང་ནས་ཕྱི་ལོགས་ལ་སློབ་གཉེར་ཡོང་མཁན་རིགས་ག་གཅིག་ཀློག་ཡ་དེ་ང་ག་རེ་བ་ཤིན་ཏུ་གི་ཆེ། ད་སོ་སོ་གི་ཉོ་དགོས་ནི་མ་རེད། སོ་སོ་གི་གན་གི་ན་བཞུགས་ས་གི་ཡིན་ན་འདྲ་སློབ་གྲྭ་ཡིན་ན་འདྲ་དཔེ་མཛོད་ཁང་གི་ཡིན་དང་ན་ད་ཁོང་ཚོ་གི་ཉོས་ཆོག་གི་རེད། ཉོས་དང་ན་དེ་ནས་ཡིན་གི་ན་གཡར་རེ་ཀློག་ན་འགྲིག་གི་རེད། ཨ་ནི་ད་འདི་ད་གི་ངི་དེབ་པར་སྐྲུན་བྱེད་མཁན་གི་དེ་ཁོང་ཚོ་གི་ག་རེ་དྲ་རྒྱ་གི་ཐོག་གི་ཉོས་ན་བརྒྱ་ཆ་གི་30་ཅིག་ཉོས་ན་ཆག་ཡང་རེད། ཨ་ནི་ངས་འདིའི་རྗེས་ལ་ག་རེ་དེ་ད་གི་དྲ་རྒྱ་དེ་དང་གི་ན་ད་དེ་སྐོར་གི་གི་ན་ག་རེ་གནས་ཚུལ་དེ་ཡང་གི་ན་ངས་ཡིན་ན་ཞོར་དུ་གི་ན་མཉམ་སྤེལ་ཡེད་གི་ཡིན། འོ་ད་ཐུགས་རྗེ་ཤིན་ཏུ་ཆེ། ད་ཚང་མ་གི་དུས་ཚོད་གཡར་བ་ལ་ཐུགས་རྗེ་ཤིན་ཏུ་ཆེ།